ཐོག་མེད་འདི་རྒྱ་ཡི་ཚ་ན་སྟག་ཁ་ཚ་རེ་ཚ་རང་ཁོང་ཧྲན་ཆག་རེད། ཡང་ཚོན་ཅང་གི་འདུག་ལ། ད་དུ་མོ་ཟེར་ཡ་ད་དང་དེ་རིང་ཉི་མ་གཅིག་ག་གཙུག་ལག་ཁང་མཇལ་དང་། པུ་ཏ་ལ་མཇལ་དང་། དེ་གི་ད་གཞན་པ། ཉི་དགོན་པ། རྩི་གི་དགོན་པ། ཆུང་ཆུང་གཞན་པ་ཆ་ཚང་ཆེན་པོ་པ་ཟིག་གོ། ཨ་ནི་མ་ར་ཆུ། ད་དགོན་པ་ཆུང་ཆུང་ཨ་ནི་འདྲ་མ་ཟིན་འདྲ་ཡི་དེ་ག་ཆུ། ཁ་པ་དང་། ཁ་པ། དོན་དག་ཟེར་ཅིག་ཟེར། ཤེས་མེད། དོན་དག་དེ་ཤེས་ཉན་ག་དེ་ཤེས་ཉན་མ་རེད། ག་དེ་ད་ཁོ་ཡོད་སི་པ་ང་རུ་གི་ཅིག་གོ། ཤི་ག་རུ་ཉན་རུ་མ་པ་ཡང་ཨ་བ་སོང་ན་དྲི་ན་ཡང་ཤེས་གོ། ཅེ་ཅེ་ཅེ་ཤོ་ཤོ། མ་ཡང་ལྷ་ས་སོང་ན་ཅི་ཟིག་བཤད་ན་ད་ན་ཡང་དུ་མི་དེ་ལ་བཤད་ཅི་ལ་གོ་ཅོ་གོ་ནི་རེད། ད་དུ་དུ་བཤད་ཚོ་མེད་ཁོ་བཞག་གོ་ཉན་གོ། ད་དེ་ད། ད་ཟིག་ཆི་ནི་ར་ད་ལ་ཀ་པག་ད་ཀ་མོ་འཇུག་ཁོ་ཟིག་ད་ར། གང་ནས་འཛིན་ད་གང་ནས་ཀྲིག་ཀྲིག་ཆག་གང་ནས་འཛིན་ད་གང་ནས་ཀྲིག་ཀྲིག་ཆག་ལོ་ཟིག་ཨ་ལེ། ང་སྐར་མ་འདི་གི་རྫམ་ཆག་གི།